ਕੇ ਮੁਟਿਆਰਾਂ ਆਈਆਂ, ਪਟੋਲਾ ਬਣ ਕੇ। ਕੰਨਾਂ ਦੇ ਵਿੱਚ ਪਿੱਪਲ ਪੱਤੀਆਂ, ਪਾਈ ਚੂੜਾ ਖਣਕੇ। ਮੇਰੇ ਸੋਹਣਿਆ, ਸੋਹਣਿਆ ਵੇ। ਵੇ ਮਾਹੀ ਮੇਰਾ ਕਿੱਥੇ ਨਹੀਂ ਓ ਦਿਲ ਲੱਗਣਾ। ਮੇਰੇ ਸੋਹਣਿਆ, ਸੋਹਣਿਆ ਵੇ। ਵੇ ਮਾਹੀ ਮੇਰਾ ਕਿੱਥੇ ਨਹੀਂ ਓ ਦਿਲ ਲੱਗਣਾ। तेरा इंतजार है, कहाँ करार है, तेरी आस ही दिल को हाँ बेशुमार है। So baby, pull me closer in the backseat of your Rover that I know you can't afford. Bite that tattoo on your shoulder. Pull the sheets right off the corner of the mattress that you stole from your roommate back in Boulder. ཚང་མ་བདེ་པོ་ཡིན་ས་རེད། ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ག་ལ་ད་རིང་ཏིས་གནམ་གཤིས་གྲང་མོ་འདུག་ར། ཁ་ལ་མདང་དགོང་མཚན་ནག་གུང་ལ་གངས་མང་པོ་བརྒྱབ་ཤག་ཨ་ནི་ང་ད་ལྟ་ཏིས་ཅིག་ག་ལ་རེད། ཞོགས་ཀས་ལངས་ཚར་འདུག་ཨ་ནི་ཆུ་ཚ་པོ་འདྲ་བཏུང་། ད་རི་མོ་འདྲ་ཏིས་བྲིས་བསྡད་པ་དུས་ཚོད་མ་ཁྱོངས། ཨ་ནི་སྤུ་གུ་ཉལ་བསྡད་ཤག་པ་རེད་ལ། ང་ད་ག་ཙག་ཙིག་གི་རི་མོ་བྲིས་ཡིན་པ། ད་རི་མོ་དེ་ད་རིང་ཏིས་ག་ལ་རེད་ད། ལོ་ཕལ་ཆེར་ལྔ་ཙམ་འགྲོ་གི་ཡོད་ན། ད་ང་རི་མོ་ལག་པ་མ་ཆེན་མིན་ཏེ་ལོ་ལྔ་ཙམ་འགྲོ་འགྲོ། དྲང་པོ་བཤད་ན་ལ་ཡིན་ད། ག་ཅི་ན་འདི་ངེད་ལ་ག་ལ་ད་ང་རི་མོ་པར་དེ་བ་བྲིས་དགོས་བྲིས་དགོས་བསམ་གི་འདུག་ཨ་ཡ། ཡིན་ན་ཡང་ད་ཅིག་རི་མོ་བྲིས་དུས་ཙམ་པ་སོ་སོ་དབྱིངས་འདྲ་བོ་ཅིག་མེད་ན་ར་བྲིས་མཁན་འགྲོ་མི་འདུག་ད་རིང་ད་ནང་ལ་ཏིས་ཅིག་ག་ལ་བ་རེད། སྤུ་གུ་དེ་ཚོ་རི་མོ་བྲིས་ཡག་འགྲོ་མཐོང་གི་འདུག་ད་སློབ་གྲྭ་ནས་སླེབས་དུས། འདི་ང་རང་སོ་སེམས་པ་ནང་ལ་ད་ཡང་བྲིས་མཁན་འགྲོ་ཅིག་འདོད་པ་ལས་ར་བ་དེ་རི་མོ་བྲིས་ཡིན་པ། ཨ་ནི་རི་མོ་བྲིས་ཚར་ཡིན། ཨ་ནི་རི་མོ་སྟོན་ཡིན་ད། ད་ག་འདྲ་ཆགས་ཡིན་ཧ་གོ་མ་སོང་། ད་ང་རང་ད་ཡུན་རིང་པོ་ཅིག་ལ་བྲིས་ཡིན་པ། དེ་ད་ག་རྫུན་མ་རྫུན་མ་ཅིག་ཡོད། མགྱོགས་པོ་མགྱོགས་པོ་བྲིས་ཡ་བྱོས། འདི་ལ་ཁ་ལེ་རེད། ཕར་སི་ཀེཆ་ལེ་ད། ཕར་སི་ཀེཆ་བྱེད་བཞིན་པ། ཨ་ནི་ད་ང་ཅ་ལག་ཞིག་སྐྱེལ་འགྲོ་ཡ་རོགས་པ་འགྲམ་ལ། ཨ་ནི་ཅ་ལག་དེ་སྐྱེལ། གངས་རྒྱབ་ཤག་ད། ཨ་པ་པ་པ་ཧེ་འདྲ་རྒྱག་རླུང་བུ་རྒྱག་ད། གངས་སིབ་སིབ་རྒྱབ་ར་རླུང་བུ་རྒྱབ་ཤག་ད་སྔར་སེང་སྐོར་རྒྱག་འོ་དེ་ཅ་ལག་ཞིག་སྐྱེལ་ར་ཨ་ནི་ཚུར་རང་ཅག་ལེན་ཡིན། ཞེ་དྲག་ཞེ་དྲག་ད་བརྙན་ཐུང་ཞེ་དྲག་རིང་པོ་ད་བཟོ་ཡ་མེད་ར། ད་ཇ་སི་ནིའུ་ཡོག་ག་ཅིག་སི་ནོ་ཕོལ་ད་རིང་ཐེངས་མ་དང་པོ་འགྲོ་ཅིག་ད། ང་ད་གངས་ད་མཐོང་མྱོང་ཡོད་ར། སྔོན་མ་རྒྱ་གར་ལ་དྷ་རམ་ས་ལ་དང་མ་ན་ལི་དང་ག་ས། ཨ་ནི་དེ་ལ་ཐེངས་མ་དང་པོ་ཕར་སི་ཊའིམ་འགྲོ་ཅིག་ཡིན་ར། འོ་དེ་གི་སྟོན་གི་སྟོན་གི་ཆོག་གོ། རྣམ་པ་ཚོ་ཡང་ད་ག་ཇ་སི་སྟོན་ཙམ་ཡིན་ར། འོ་དེ་གི་རྣམ་པ་ཚོ་གཟིགས་གཟིགས་བྱེད། ལགས་སོ། ད་ད་རིང་ད་ཨེ་འདྲ་རླུང་རྒྱག་དང་པོ་གངས་ཞེ་ན་དཔེ་རྒྱབ་སོང་། ད་པར་ད་ལྟ་རླུང་པོ་འདྲ་བོ་རྒྱག་གི་འདུག་ར། དེ་གནམ་གཤིས་གྲང་མོ་འདུག་ཨ་མ་ཀེ་སྔར་སེང་རྒྱག་གི་འདུག་ད་ཡང་རླུང་པོ་དེ་འགྲོ་དེ་ཡ། ད་དེ་གངས་གི། གངས་དགའ་རོ་རྒྱག་འདུག་ད་ད་རིང་རླུང་བུ་དེ་གི་མྱང་བཅུག་གི་འདུག་ཅེས་ཕ་གི་ད་ད། རླུང་བུ་དེ་གི་དེ་སྔར་སེང་རྒྱག་བཅུག་གི་འདུག་ཨ། གཞན་པ་ད་འོ་སུ་ད་ཡང་ཉི་མ་འདྲ་བོ་བྱེད་ར་ཅིག་ད་ཚ་པོ་རེ་གྱོན་འདུག་ད་ཚང་མ་གོ་ལོ། མཐུག་པོ་མཐུག་པོ་མ་གྱོན་རང་གྱོན་ད། མཐུག་པོ་མ་གྱོན། ང་མིག་ཤེལ་གྱོན་པ་གངས་དཀར་པོ་གི་ལ་ཏིས་མིག་འདི་ཆིག་ད། དཀར་པོ་ལ་ཧོབ་ད་མེད་ད་འདི། ཨོ་ཀེ། ང་ཡང་འདི་གནམ་གཤིས་གྲང་མོ་དེ་འདྲ་སྟོན་རོགས། རྡ་རམ་ས་ལ་མཐོང་ངེས་འགྲོ་བྱེད་དུ་མིག་ལ་མི་འདོད། སེ་གཅིག་བྱས། སེ་གཉིས་བྱས། སེ་གཅིག་གཉིས་གསུམ་བཞི་ལྔ་དྲུག་བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། རླུང་བུ་རྒྱག་ར་གངས་གང་ཙམ་མ་ས་ལ་ད་འདི་འདྲ་འཁྱིལ་འགྲོ་ན་ཐ་ལ་ནང་བཞིན། ཧེ་ལོ། ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ད་རིང་གི་དབྱིན་ཇི་གི་ད་ཁྲི་སི་མཱས་སླེབས་ལ་ཉེ་བའི་ཁྲི་སི་མཱས་དབྱིན་ཇི་གི་ལོ་གསར་ཟླ་29་ལབ་ན་འགྲིག་གི་ར། ད་དེ་ད་ལན་ཁོང་ཚོ་གཏམ་བཟང་ཞུ་རྩིས་ཀྱི་འདུག་དེ་གངས་དཔེ་ཡག་པོ་རྒྱག་སོང་དང་པོ་མཚན་ལ། ད་འདི་ཁོ་རང་ཚོ་གི་ལུགས་སྲོལ་དང་འདི་བརྩིས་ན་གཏམ་བཟང་དཔེ་ཡག་པོ་བརྩི་གི་འདུག་གཏམ་བཟང་བྱས་ད་གངས་རྒྱག་ན་ད་ཁོ་རང་ཚོ་གི་ཁྲི་སི་མཱས་ད་སྤོ་ལགས་ག་ལ་འོ་རེད། ཇོ་ལགས་རེད། སྤོ་ལགས་རེད། སན་ཏཱ་ཀུ་ལོས་ད་འདི་ཕེབས་ཀྱི་ཡོད་རེད་ཟེར་ལབ་ནས་ད་དེ་འདྲའི་ཞུ་རྩིས་སྐོར་ད་ཁོ་རང་ཚོ་ངོས་ནས། ད་འདི་ང་ཚོ་དེ་ནི་ཕར་ཅིག་འཆམ་འཆམ་ཞིག་འགྲོ་བསྡད་ཡོད། གནམ་གཤིས་ད་གྲང་མོ་དེ་ཡིན་ན་ཡང་ཉི་མ་དེ་གི་དུས་ད་རིང་ཨོ་ཙི་འདུག་ར། གནམ་གཤིས་སྐྱིད་པོ་འདུག་ད་ལྟ་གངས་ད་ཏིས་ཏིས་ད་ཆར་པ་བཏང་ན་རྒྱག་ཡ་རེད་ཤག་དགོང་དག་ཡིན་ན་ཡང་མཚན་ལ་ཀུན་ལ་གངས་ཞེ་པོ་ཞིག་རྒྱག་འདུག་ད་རིང་ར། འགྲོ་དེ་དེ་ནི་མ་ཏིས། ག་རི་དང་ཚང་མ་ཨེ་འདྲ་ཆགས། ཕིབ་གཉིས་ད་རྒྱག་ཡ་ར། ཞོགས་ཀའི་ག་རི་དེ་གཙང་མ་བཟོ་གི་འདུག་ལང་ཀ་ལང་ཚ། ད་ད་ལྟ་ཨོ་གཙང་མ་ཆགས་ཤིག་དེ། ད་ང་དེ་ད་ནིའུ་ཡོག་ག་ཅིག་གངས་མཐོང་བ་ཐེངས་མ་དང་པོ་ད། ནིའུ་ཡོག་ལ་ལ་ཡིན་ད་ཐེངས་མ་དང་པོ་རེད། གཞན་པ་ད་གངས་ད་རྡ་རམ་ས་ལ་ལ་སྒུག་ཅིག་འདིར་མཐུག་པོ་མཐུག་པོ་པུས་མོ་བར་དུ་འཛུལ་ཡ་དེ་འདྲའི་གངས་རྩེད་མོ་རྩེ་ཚར། གངས་ཀྱི་ཆུ་བར་ལ་ང་ཚོ་གཟུགས་པོ་བཀྲུས་ཚར་བ་ཡ། འདི་གམ་ས་ང་གྲང་མོ་ཚོར་གི་མི་འདུག་ཆུང་ཆུང་སྒང་ལ་བཀྲུས་ཚར་བ་གངས་འོ་དེ་གི། གངས་ཀྱི་ཆུ་ར་རྡ་རམ་ས་ལ་ཆུ་གང་ཚ་གངས་ཆུ་ར་ད་ཧའུ་མེ། གངས་ཆུས་གཟུགས་པོ་བཀྲུས་གོ་རོ། ཆུ་གང་ཚ་གངས་མ་ལེན་བར་དུ་ཕྱིན་ཏེ། ད་ཡར་འགྲོ་ནི་ཡར་འགྲོ། མགྱོགས་སུ་འགྲོ། ག་རི་ལོག་དེ་ཆི་ས། ན་ཁོ་གཙང་མ་བཟོ་མཁན་དེ་ལས་སྙིང་རྗེ་ད་རིང་། ང་ཞུ་ལེ་ཤ། པག་གང་ཚ་ཨེ་འདྲ་ཆ་ཤི་དེ་ད། ང་རྡ་རམ་ས་ལ་གངས་རྒྱག་གི་ཡོད་ཨ། སྔོན་མ་ད་ཕྱི་ཟླ་གཉིས་པ་དང་པོ་བར་ལ་ཡོད་གྲང་མོ་རེད་ད་དེ་དུས། དེ་དུས་ད་ང་ཚོ་གི་ཛར་འདྲ་བོ་ད་དེ་འདྲ་ཡོད་མ་རེད་ཨ་ཡ། གི་ཛར་ཡོད་ན་པ་ནི་ག་ལ་འོ་རེད། གློག་མེད་བྱེད་ཀྱི་རེད་གངས་རྒྱག་དུས་མི་འདས། གློག་གང་ཚ་འཕྲོ་བརླག་འགྲོ་གི་རེད་གངས་རྒྱག་དུས། དེ་དུས་ང་ཚོ་ཆུ་གྲང་མོས་བཀྲུས་པ་ཚ་ཅིག་ང་ཐེངས་མ་གཉིས་གསུམ་བཀྲུས་མྱོང་ཡོད། དེའི་ཚོར་བ་དེ་ང་ཧ་གོ་ཡོད་ར། ད་གྲང་མོ་ལ་བཀྲུས་ར། ད་ལྟ་དམིགས་བསལ་གྱི་དེ་འདྲ་གྲང་མོ་འགྲོ་ཚོར་གྱི་མི་འདུག་ངས་མོ་ལ་ལབ་ཡིན་པ་མོ་ཡང་དེ་ཟིག་ཆེ་མི་འདུག་དངོས་གནས་འདི་གྲང་མོ་གི་གཅིག་བཀྲུས་ན་ར། འདི་རང་བཞིན་མི་ཡང་གྲང་མོ་ཚོར་གི་མི་འདུག་ཞེ་ར་ཞེ་ར། འོ་འདི་གི་དེ། དེ་འདྲའི་ཆ་དེ་ཞེ་དང་། འདི་ཀིམ་ད་ཧོ་དུ་ད་ཡང་ཨའི་སི་ཀེ་ཊིང་བཏང་ནས་མ་ན་ལི་སྒང་ལ་ཡོད། སོ་ལན་ལ། མ་ན་ལི་ལ་སོ་ལན་ལ་ད་ལྟ་གངས་བཞུར་བཏང་ཡ་ཇོ། འཁྱག་བཞུར་བཏང་ཡ་ཇོ། ཨེ་འདྲ་འདྲ་བོ་སྙིང་རྗེ་མོ་ཆགས་ཤི་དེ། འོ་དེ་ལ། ཨོ་ཡེ་དེ་སྤུ་གུ་དེ་ཚོ་དེ་སྨྱོན་པ་འགྲོ་ཚེ་དེ་བཞག་ལེན་ཕ་གི། སིང་ཚེ་དེ། ད་ད་ཕ་གི་ཡོད་ཤ་ན་སོ་ཡོད། སྤང་ང་ཚོ་ཨེ་འདྲ་ཆ་ཤི་ད་ཀའོ་ཀའོ། ད་འོ་ར་ག་འདྲ་ཤི་ཏོ། དེ་ལ་གངས་གཙང་མ་བཟོས་ཤིག་ཁོང་ཚོས་ལན་འགྲོ་མཁན་ད་དེ། ལན་འགྲོ་ཤི་ད། གངས་གཙང་མ་བཟོས་ཤིག་དུས་ཤ་ལོས་ད་ཡ། དེ་ལ་ཡང་མི་དེ་ཚོ་གི་རྩེད་མོ་རྩེ་ས་ནི་གངས་གཙང་མ་འདི་ཆ། སྐྱིད་པོ་ཆ་ཞི་མི་ཁ་ཆེ། ཆི་ཆི་ཆི། ད་འདི་ཚོར་བ་དེ་ཡོད་སྐྱིད་པོ་ཡོད་རེད་ད་གངས་དེ། གངས་ཀྱིས་ང་ཚོ་པགས་པགས་རྫི་གི་ཡོད་དེ། པགས་གཡོལ་ནས་འདུག་ཕྱིན་ནས་ཁ་ལ་ཟ་བྱེད་ཀྱི་ཡོད་ཉི་མ། ནང་ལ་དེ་འཁྱག་ཤི་དེ་ཧ་གོ་ཡ། ཆུ་ཚ་བོ་དང་གི་ལཱས་དེ་འདྲ་ལས་འདྲ་འཐམ་བསྡད་ཡོད་སྐྱིད་པོ་རེད། ཟོ་ཚར། མི་དང་གངས་ཏིས་མཐུག་པོ་རྒྱག་ན་སྐྱིད་པོ་ཡོད་རེད་ཡ། གངས་མཐུག་པོ་ཞེ་དྲག་རྒྱག་མི་འདུག་དེ་རྒྱག་མི་འདུག་དེ་ཚོ་ད་པར་རྒྱག་དེ་ནས་སུ་པར་པར་རྒྱག་པར། ཡ་ད་ང་ཚོ་ལོག་འགྲོ་གི་ར་ནང་ལ། ཨ་ནི་ཅ་ལག་སྐྱེལ་འདྲ་བོ་ཆུང་ཆུང་ཞིག་ད་དེ་སྐྱེལ་ཚར་ཡིན་པ། ད་ནང་ལ་ལོག་འགྲོ། ཨ་ནི་གངས་ཞེ་པོ་ཞིག་སྟོན་དགོས་བསམ་ཞིག་ད་མི་འདུག་གངས་ཡི་དྭགས་སྐམ་པོ་འདྲ་བོ་ཞིག་རྒྱག་ཞིག་མི་འདུག་ཏེས་དམིགས་བསལ་མི་འདུག་གངས་ཉི་མ་ཤར་བ་དང་ལམ་སང་ཞུ་འགྲོ་ཡ་དེ་རེད། ཡིན་ནའི་སྤུ་གུ་དེ་ཚོ་ཁྱད་མི་འདུག་ལ་ཕ་གའི་པགས་ལ་ད་ལྟ་རྩེད་མོ་རྩེ་དུ་ཕ་ནི་གོ། དེ་བ་ལ་ཏིས་གྲིབ་ནག་གི་ལ་གངས་ཡག་པོ་ཏིས་ཏིས་གཞན་པ་ཡིན་ན་འགྲོ་རེད་ཤག་ད་གངས་དེ་ཚོ་དེ་ཐང་གོ་ཏིས་ཅིག་སི་ལི་པ་རི་འགྲོ་གྱོན་ན་ལམ་སང་ཇི་ལྟར་རྒྱག་གི་ད། ཐང་གོ་ཏིས་འཇམ་པོ་འགྲོ་གྱོན་ད་སི་ར་ཇི་ལྟར་ཧོར་རྒྱག་གི་ད། འཁྱག་པ་ཆགས་ཤག་ཡ་ཆགས། ཆུ་འཁྱག་པ་ཆགས། ད་ཚུར་རང་འཇགས་སླེབས་བསྡད་ད། ད་ནང་སླེབས་ར། ཅིག་གནམ་གཤིས་གྲང་མོ་ལ་ར་ག་ཚོད་ཀྱི་ཅིག་ཨེ་འདྲ་བྱེད་ན་ར། འཁྱག་མི་འདུག་ད་རྩེད་མོ་འགྲོ་རྩེ་གོ་ར་འོ་དེ། ནང་ལ་བསྡད་བསྡད་ན་མི་ཚེ་མང་འདུག་ག་ད་དེ་ཅིག་འཁྱག་ངེས་འགྲོ་དང་ག་རེ་ཡིན་ན་ཚང་མ་འགོ་འཛུགས་ད། གཞན་པ་ཕྱི་ལོགས་ལ་གནམ་གྲང་མོ་གི་ལ་འགྲོ་ཅིག་ལས་ཀ་འགྲོ་བྱེད་ན་ཅིག་རང་བཞིན་མེད་དྲོད་སླེབས་འདུག་ད། ཨོ་དེ་འདྲ་འདྲ་རེད་ཤག་ད། India gate. चलो चलो, घर में आ गया, ནང་སླེབས་སོང་། བུམ་བུམ་བུམ། ཡ་ཨ་ནི་ཚང་མ་ལོ་ལ་ཨ་ནི། ད་རིང་གི་བརྙན་ཐུང་འདི་རིང་པོ་མེད། ཡིན་ན་ཡང་ཐུང་ཐུང་ཞིག་ད་བླུགས་ཡིན་པ། བརྙན་ཐུང་ཐུང་ཐུང་ཞིག་ད་ཚང་མ་ལོ་ལ་ཨ་ནི་སྤྲོ་པོ་ཡོད་པའི་རེ་བ་ཡོད་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ཚང་མ་ལོ་བཱའི་བཱའི། ཨ་ནི་སྐུ་གཟུགས་ཐུགས་ཅག་གནང་གོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཱའི་བཱའི།